Come my lady, come, come my lady, you're my butterfly, sugar, yeah. Come my lady, come, come my lady, you're my butterfly, sugar. ཡོ། ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ཁེལ་ཝན་ཊའུན་ནས། ཁེལ་ཝན་ཊའུན་ནས་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། སངས་རྒྱས་སྐུ་འདྲ་མཇལ་གྱི་འདུག་ཁྱེད་ཚོ། ཆུ་དེ། ད་ང་ཚོ་དེ། ཡ། ད་ད་རེས་དེ་ང་ཚོ་དེ་མ་སུ་རི་ཡོད། མ་སུ་རི་ལ་ཡ་ཏྲ་འགྲོ་ཡ་ལས། མ་སུ་རི་འགྲོ་ཡ་རོ། ཨ་ནི་ལང་ཡི་མ་ཏིང་འདུག་ཆུ་བོ་ངའི་སློབ་གྲྭ་རྙིང་པ་དང་ཚང་མ་ཁྱེད་ཚོ་མཐོང་བ་རེད་རེད། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། That's that. ང་ཚོ་དེ་སི་ཀུ་ཊི། ཡེ་སི། ད་དེ་ང་ཚོ་འགྲོ་བསྡད་ཡོད་རེད། ད་དུང་སྣུམ་སྦྱངས་ཚར་ཡིན་པ། ད་ང་ཚོ་ག་པར་འགྲོ་ལ་མ་སུ་རི་འགྲོ་རེད། དེ་རེད་ཡོ། ལང་གི་མ་ཏིང་འདུག་ཆུ་ཁྱེད་ཚོ། ངའི་སློབ་གྲྭ་རྙིང་པ་དང་ཚང་མ་ཁྱེད་ཚོ་ལ་སྟོན་དགོས་ར། ཨ་ནི་གྲོགས་ཆེན་པོ་བྱུང་རེ་བ་ཡོད། ད་དེ་ང་ཚོ་དེ། ད་དེ་ནས་ཛ་འགོ་བཙུགས་པར་མ་རེད་བེ་བེ། ག་འདྲ་འདུག་ཨེག་སི་པི་རི་ཡན་སི། ཡ། གནམ་གཤིས་དེ་ཞིག་ང་ཚོ་རོགས་པ་བྱེད་མཁན་རུ་བྱེད་རེད་ད། ཨ་ནི་བྷི་རེག་ཕ་སི་ཡོད་མ་རེད་ད། ཆུ་ཚོད་9་པ་ཟིན་ཚར་སོང་ཨ། ཨ་ནི་ལམ་ཁ་དཀྱིལ་མ་དེ་བ་ཅིག་ལ་བཀག་བྱེད་འདུག་ཨ་ནི་ས་གོ་དྲན་སོང་ཨ། ཡ་བྱེད་ད་ཡ་ཀེམ་ར་ཁྱེད་ཀྱི་བི་ཌིའོ་བཟོས་ན་མི་ཨ་ཟེར་གི་མ་རེད། དེ་ལྟར་སོང་ཙང་ཡིན་ད། ཝའོ། ར་ད་བེ་བེ། Shivering. Oh my goodness. Har Har Mahadev, Har Har Mahadev. Har Har Mahadev, Har Har Mahadev. ད་དེ་ང་ཚོ་ས་སྐྱ་ཏག་ཏག་དེ་ང་ཚོ་ས་སྐྱ་དེ་ཡོད་རེད་དེ། ས་སྐྱ་ཧའི་སི་ཀུལ་ཡོད་དེ། དེ་རྫིག་པོ་རེད་དེ། དེ་རྫིག་པོ་རེད། ད། ཧ་ལ་དེ་ས་སྐྱ། ད་ང་ཚོ་དེ་ས་སྐྱ་དགོན་པ་དང་ས་སྐྱ་ཀོ་ལེཇ། སོ་རི། ས་སྐྱ་ཀོ་ལེཇ་གི་ཟུར་ལ་དེ་ཁེན་ཊིན་ཟེར་བ་འདི་ལ་ང་ཚོ་ཁ་ལག་ཟ་རྩིས་བྱས་ཡིན། ཡ་ཨ་ནི་ད་དེ་ཆུ་ཚོད་1་འགྲོ་ཡིན་ད་གི་ཕ་ནས་དེ་རུ་འདུག་ནས་ཡ། ཨ་ནི་ཡ། ཁ་ལག་ཟ་གི་རོ། ཨ་ནི་སྟོན་འོང་ད་ཁྱེད་ཚོ་ང་ཚོ་ཕར་འགྲོ་ལངས་ཀྱི་མ། དེ་ཆ་ལེ་ས་ཆེན་པོ་འདི། འདི་ང་ཚོ་འདི་རེད་ཤག་འདི་ཕ་ཆུ་ཚོ་ལ་འདི་རེད། ས་སྐྱ་ཀོ་ལེཇ་ཟེར་རོ། ལྡི་ལི་དེ་བ་ཇ་མང་པོ་བཏུང་ཡོད་རོ། ཨ་ནི་ད་འཛམ་གླིང་ད་ཕྱོགས་མཐའ་གང་ག་བ་སར་བཏུང་ཡོད་ལས་ཟེར། ཡིན་པ་ཡིན་ནའི་ད་ང་ཚོ་མ་ཧཱ་ར་ཤ་ཡི་ཇ་དེ་ངས་ནམ་རྒྱུན་ཊོབ་བརྩི་གི་ཡོད། དཔེ་བརྗེད་རེད་ཡ། ལྡེ་ར་ལྡུན་གྱི་གྱོང་མི་འདུག་ད། ཇ་བྲོ་བ་བརྗོད་ར་ད་ལྟ་བཏུང་ར། ང་ད་བརླག་སོང་ཡ། ཁོ་གི་ཁོ་གི་ཡ། འདི་ན་སྒྲུབ་ཀྱི་ལ་ག་ཡི་བྱེད་ངེས་གྲུབ་ལས་ཡ། སེམས་ལ་ཡ་ཨ་མ་ཇ་བྲོ་ཞིམ་ར་བེ་བེ། ད་ཞིམ་དེ། ཁ་མ་རྒྱན་མི་ད། ཏིས་ད་ཁ་མ་རྒྱན། སེམས་ལ་ཆ་ཡོད་ཞིམ་དེ། Thank you so much. Dehradun. Oh my God. ལྡི་ལི་དུ་རེ་འདྲ་རག་གི་མ་རེད། དཀའ་ལས་ཡོད། གོང་འདྲ་ཆེན་པོ་སྒོར་མོ་500 600 700 1000 10000 སྤྲད་ན་མི་འདྲ་བྲོ་བ་དེ་འདྲ་རག་གི་མ་རེད་ད། ཨོ་ཡོ་གོབ་ཏོ་གཅིག་ཀ་མི་ཡོད་རེད་ད་དེ། Oh my God. Thank God. ཨ་ནི་དང་ང་ཚོ་ཕོ་བ་རག་ཡོད་རེད། ཨ་ནི་ད་ལྟ་དེ་ས་སྐྱ་ཀོ་ལེཇ་འགྲམ་ལ་ཡོད། ཁེན་ཊིན་ཞིག་འདུག་ལམ་ཁ་དཀྱིལ་མ་ལ་དེ་ཤིབ་དགོན་པ་འདུག་ཤིབ་ཇི་དགོན་པ། ཨ་མ་དཔེ་ལ་ཀི་ཕིལ་བྱས་ཡོད། ཁ་ལོ་ད་ལྷ་གི་འགྲམ་ལ་འདུག་བསྡད་དུས་ཡ། ཅིག་ཚོར་སྣང་ལོག་འགྲོ། དེ་རིང་ཌེཊ་7་ལ་ལྡི་ལི་བན་ཡིན་ན་ཡིན། དེ་ལོ་ཁྲོ་རུ་ཞིའུ་འགྲོ་དུ་ཡ་མ་ཡ་ང་ད་སྟོང་པ་ཡིན་ན་བསམ་ནས་ང་ཚོ་འགྲོ་ཡ་དེ་ཕྱིན་པ་མ་སུ་རི་ལ་ཡ། ཨ་འདི་ས་སྐྱ་འགྲམ་དེ་ཁེན་ཊིན་ཞིག་འདུག་ཁྱོད་ཚོ་རྗེས་མ་ཕར་མ་སུ་རི་འགྲོ་མཁན་འགྲོ་ལམ་ཞོར་ལ་མི་འདུག་དེ་ལ་ངེས་པར་དུ་ཤོག་ལབ་ཡ་རོ། ཁ་ལག་འདི་ཚོ་དཔེ་ཞིམ་པོ་འདུག་གོང་ཚང་མ་རི་ཛི་ནེ་བལ་ཆེ་ར། དཔེ་ཞིམ་པོ་འདུག་མི་ནང་བ་ར། ཨ་ནི་ཨེམ་བི་ཡན་སི་ད་ར་ཨ་མ་ནེ་ཅུ་རལ་བིའུ་ཊི་ལེགས་ར། ཨ་ནི་ཞུ་ཞུ་སྒོ་མེད་གི་ཞུ་ཨ། ཅིག་ཡོད་ར། ད་དེ་ལ་དངོས་གནས་ཁོ་ར་དེ་ལེགས་འདུག་ད་ང་ཚོ་འདི་དགོན་པ་རྩ་ཆེན་པོ་ཡོད་ར། དེ་ཤིབ་ཇི་གི་དགོན་པ་རྩ་ཆེན་པོ་ཆེ། ཨ་ནི་ས་སྐྱ་ཀོ་ལེཇ་ད། ད་ས་སྐྱ་ཀོ་ལེཇ་ཡོད་ཚར་དུས་ས་སྐྱ་གོང་མ་རིན་པོ་ཆེ་གི་ད་བྱིན་རླབས་ཡོད་ར། ཨ་ནི་དེ་འདྲ་སོང་ཙང་མི་འདུག་དེ་བ་ལ་དཔེ་ཕི་ལིང་སི་ཡོད་ར། དཔེ་སྐྱིད་པོ་འདུག་ཡ། ས་ཆ་གཞན་པ་དང་མ་འདྲ་འགྲོ་ཡ། ར་བེ། ག་འདྲ་བྱུང་སོང་། ད་ང་ནི་ཡོད་ཁྱོད་བྱུང་སོང་ད། གཙང་མ་མི་འདུག་ར། གནམ་གཤིས་ད་ཨེ་འདྲ་སྐྱིད་པོ་འདུག་གནམ་གཤིས་གྲང་མོ་ཡང་མི་འདུག་ཚ་བོ་ཡང་མི་འདུག་ར། ཏག་ཏག་རེད་ཤག་ར། གནམ་གཤིས་སྐྱིད་པོ་འདུག་ད་དཔེ་སྐྱིད་པོ་འདུག་ཝའིབ་སི་ཡ་དཔེ་སྐྱིད་པོ་འདུག་ཕར་ལ་ཡ་ཤིབ་ཅིག་ག་ཅིག་དགོན་པ་འདུག་ར། སུ་ང་ཚོ་ས་སྐྱ་ར་དགོན་པ་འདུག་ར། དགོན་པ་མ་རེད་ད་དེ་ཀོ་ལེཇ་རེད། ཀོ་ལེཇ། ས་སྐྱ་གི་ཀོ་ལེཇ། ས་སྐྱ་གི་ཀོ་ལེཇ་སོང་། དགོན་པ་འགྲོ་དང་། དགོན་པ་འགྲོ་སོ་ཤག་ཨ་ནི་ཁྱོད་ཚོ་ཡར་མར་འགྲོ་མཁན་ཡོད་ན་འདི་ད་ལོ་ཞིམ་པོ་དཔེ་འདུག་རི་ཛི་ནེ་བལ་པ་རའི་སི་ལ་ཁ་ལག་ཡག་པོ་དཔེ་རག་གི་འདུག་ཆང་དཔེ་ཞིམ་པོ་དཔེ་རག་གི་འདུག་ཁྱོད་ཚོ་ཡར་མར་འགྲོ་དུས་འདི་ད་ལོ་ས་ཆ་དཔེ་ཡག་པོ་འདུག་ཁ་ལག་ཞིམ་པོ་དཔེ་རག་གི་འདུག་འདིའི་མིང་ལ་འདིར་ཤ་ཀ་ལ་ཁར་དོ་ཀ་ལན་ཌ་ཀ་ཀ་ལན་ཌ་ཀ་ཀེ་ཧྥེ་ལབ་ཡ། ཀ་ལན་ཌ་ཀ་ཀེ་ཧྥེ་ཡ། ཡེས། ག་རང་ཡིན། ཏང་ཚོ་འགྲོ་ཡ་ར་མ་སུ་རི་ཐོན་འགྲོ་ཡིན་པ་ཡ། འདི་ཊུ་རི་སི་ཊི་འགྲོ་གི་ད་རེས་ཡ། ཡོད་མ་དྲན་སོང་ད་རེས་ཝིག་ང་ཚོ་འདི་མིཌ་ཝིག་ལ་འགྲོ་དགོས་དང་། མིཌ་ཝིག་གཟའ་ག་ཚོད་རེད། གཟའ་ཝེ་ནེ་སི་ཌེ་དང་ཊིའུ་སི་ཌེ་དང་རེད། གཟའ་ག་ཚོད་རེད་ཤག་གཟའ་ག་རེ་རེད་ཤག་ད་རེས་ལྟ་དེ་འདི་ནེམ་དང་། ཝེ་ནེ་སི་ཌེ་དང་ཊིའུ་སི་ཌེ་རེད་ཤག་ཐར་སི་ཌེ་དང་། Oh my god, Thursday though, still though. ད་ལྡི་ལི་ལ་འགྲོ་ཆོག་མ་རེད། ཚང་མ་ལྡི་ལི་ལ་ཡོད་ས་རེད། Oh my god. ཡོད་འདུག་འདི་རྒྱ་གར་ཡོད། ད་ཀུ་ཆ་ཊུ་རི་སི་ཊི་མང་མེད་ཤག་ང་ད་ཡོད་དེ་ག་ས་མ་སུ་རི་ཐེངས་མ་དང་པོ་འགྲོ་གི་ཡོད་ད་ཡ། ད་ལྟ་ཡིན་ད་ག་འདྲ་འདུག་ད་ལྟ་མ་འདུག་ད་ཀིའུ་པེ་བྱུང་སོང་དེ་གམ་ད་ཡ། ལམ་ཁ་ཨེ་འདྲ་ཀིའུ་འདུག་ར། ད་ཕ་ལི་ར་ག་འདྲ་འདུག་ད་ཡང་ཁོ་བ་ཅི་ཨེགས་སྐུལ། ཨེགས་ལ་ཡ་ཞིག་ཤེས་ཀྱོ། ཨེགས་ལ་མིའུ་ཟིག་མིའུ་ཟིག་ལོ། ཨེགས་ལབ་འདྲ། ད་འདི་དྲན་ད་ད་ཕ་ཏིང་ངེ་ད་ཁྱོད་ཚོ་ལབ་གོ་ལབ་ང་ག་འདྲ་བྱུང་སོང་ཕ་ལ་མ་སུ་རི་དཔེ་ཀིའུ་དཔེ་འདུག་མ་ཤི་ནི་ཡ། ས་ཆ་དཔེ་ཀིའུ། ཀིའུ་ཡོད་རེད་ད་མ་སུ་རི་ད་ཡ་སུ་པར་ཧིཊ་ར་ཡ་བྱས་ནི་ཟིག་ཟིག་ད་ལྟ་ངས་ཅིག་སྟོང་པ་བཟོས་ས་མོ་སྟོང་པ་བཟོས་ས་སོ་ད་ང་ཚོ་འགྲོ་ཡ་ཡིན། Ready to go now. འགྲོ་ཡ་ཡིན། ཨ་མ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 ་ད་གྲོད་ཁོག་ཕུལ་བཟོས་ས་ཡིན་པ། ད་དེ་ང་ཚོ་ལོག་འགྲོ་ཡོད། ལོག་འགྲོ་ཡིན་ད་འགྲོ་ཡ་ཡིན་ད་མ་སུ་རི་འགྲོ་ཡ་ཡིན། Let's go baby. མ་རེད། Baby, excited? Yes, really. Yeah, ད་འགྲོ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 ། བིའུ་ད་ད། Oh my goodness. འདི་ནི་ལ་དང་མཉམ། ད་ཅིག་ཨེགས་པི་རི་ཡན་སི་ང་ད་ཡ་ཁ་བཙུམ་བསྡད་ན་ཡག་ཤོས་ཤོག་ཁོས་སྐད་ཆ་མ་བཤད་ལ་སོང་། རྒྱ་སྐད་བྱེད་ཀྱི། ཨ་ནི། ཅིག་ལབ་འགྲོ་ཡོད་ན་ལབ་མ་ཞུ་བ། སེམས་ཀྱི་སྐད་ཆ་འགྲོ་ཡ། བྱེ་མ་ཡ། ག་ཅི་ལབ་ན་ང་རི་ག་ལ་ཡག་པོ་ཨེགས་པི་རི་ཡན་སི་མེད་པ་པ་ན་ཡང་འོན་ཏེ་སེམས་སྐད་ཆ་བཤད་ན་བཤད་མ་ཞུ་གོ་པྲོ་ན་བསྡད་དེ་ཡོད་ད། ད་ལྟ་དཔེ་ཞིག་གི་མི་འདུག་ག་རེ་བྱེད་ལབ་པ་ད་ལྟ་ཁོའི་སྐུ་ཊི་བཏང་དེ་ར་སྔོན་མ་ང་ཚོ་རྟ་དབང་ཆགས་པ་ཡོད་དུས་ཁོ་མ་རེད་མ་རེད་ཁྱོད་ནོར་ས་ཁྱོད་ནོར་ས་རྟ་དབང་ལ་ག་བྱེད་མེད་ན་དེ་ལ་ད་ག་བྱེད་ཀྱི་རེད་ལབ་ཡ་ད་རྟ་དབང་ལ་ང་ག་བྱེད་མ་ས་རེད་ཨོ་མཉམ་དུ་ལ་ཁྱོད་སྐུ་ཊི་བཏང་དེ་ར་དེ་སྐུ་ཊི་ད་ཕར་ཁ་དང་པོ་ཡིན་དེ་ད་ཡིན་དེ་རེད། ཨ་ནི་ཕ་ལེ་ར་ཨ་ནི་ཏེང་གི་དེ་ཆུ་ཁྱོད་ཚོ་ལ་ར་ག་ས་ཆ་ག་ནས་སྐྱིད་པོ་འདུག་བསྟན་གོ་མི་ཚང་མ་ལ་འོར་ད་ང་གཅིག་པོ་ད་ཐེངས་མ་དང་པོ་ཕར་སི་ཊའིམ་སླེབས་ཀྱི་ཡོད་ར། རེད། སྐྱིད་པོ་དཔེ་འདུག་ང་ད་ཡོད་སྐྱིད་པོ་བྱུང་སོང་། ལམ་ཁ་དེ་ཚོ་སྐྱིད་པོ་འདུག་ད་སྐྱོ་ལྡི་ལི་ནས་ད་ཊོག་སིག་ཁ་ལོར་དེ་དེ་ཁ་ལེ་རེད། ཌི་ཊོག་སིག་ཌི་ཊོག་སི་ཕའིཌ་ཆགས་ཀ་ལེ་གི་རུ་ཆ་ཡ་ཇོ་དེ་ལེ་རོ། ཁ་ལེ་རེད་ཁ་ཆེན་ད་ན། ད་ལྟ་བར་དུ་སི་ཊི་ལའིཕ་དེ་དེ་ར་ཕ་ལུ་ཊེཌ། ད་དེ་ད་ཤིབ་ཇི་གི་དགོན་པ་ཇི་ར་ཁོང་ཚོ། ཝའོ་དེ་ནི་སིན་ད་དེ་ནི། ཡང་ཇི་ལྟར་ང་ཚོ་འགྲོ་ཡ་རེད། ཨ་ནི་ད་ཡ་ཡང་མང་པོ་བྱུང་ན་ཡང་པུ་ལིས་སྐད་རྒྱག་རོ་པུ་ལིས་ཨ་ཟེར་ཡ་བྱས་ན་མ་རེད། ཉི་མ་ཉི་མ་ང་ཚོ་འདི་ནས་བྲོས་ནས་སླེབས་ཡིན་པ་སློབ་གྲྭ་དེ་ཚོ་ལ་ཡ། ད་ག་འདྲ་འདུག་ད་ག་འདྲ་པོ་འདུག་ཨེགས་པི་རི་ཡན་སི། ཕ་ལ་སྐྱིད་པོ་འདུག་ལབ་ཡིན་ད་འདི་ཕ་ད་རྫུན་མ་བཤད་དེ་ཡང་སྐྱིད་དུ་སྐྱིད་དུ་འགྲོ་ཡི་འདུག་ད། ས་སྟེང་མོ་ལ་ང་ཉི་མ་སི་ཊར་ཊིང་ནོར་སྐྱིད་པོ་བྱུང་ཟེར་སོང་ད་འདི་ནས་ངས་ལ་ཡི་སྐྱིད་དུ་སྐྱིད་དུ་སྐྱིད་དུ་རེད་མ་སུ་རི་སླེབས་ར་དངོས་གནས་སྐྱིད་པོ་ཡོད་ལེ། ད་ག་རང་ཡིན་ན་འདི་ལ་ཡིན་ན། ད་ང་ཚོ་མ་སུ་རི་ལ་ང་ཆ་ལེ་སོ་ད་ལི་ར་དུ་ནི། आस क्या तुझे गंगा ही तेरी जटाओं में, जटाओं में, जटाओं में, दूसरों के वास्ते तू सदैव है पिया, मांगो कुछ कमी नहीं, तूने सिर्फ है दिया। དེ་ལ་དེ་ཊོལ་ཊེག་སི་སྤྲད་པ་ཊོལ་ཊེག་སི་སྒོར་མོ་15་རེད་ཤག་སྒོར་མོ་15་ཁྱེད་ཚོ་དེ་མ་འོངས་པ་དེ་ལེན་མཁན་ཡིན་ན་ཡ། ཨ་ནི་ཡ་ད་ང་ཚོ་ཀི་ལོ་མི་ཊར་15་དུ་ད་མ་སུ་རི་སླེབས་ལ་ལེན། चिंगारियाँ ये जो मेरे सीने में शरारा, देख मेरा बदन, सब कुछ मेरा करके फना, बन जाऊं मैं हवन। ओम देवा देवा, ओम देवा देवा नमः। नमो नमः, ओम देवा देवा, ओम देवा देवा नमः। नमो नमः। महसूस खुद को मैंने किया जब तूने छुआ। Yeah. Waterfall. Waterfall. དེ་གཞན་པ་བཏང་མི་ཤེས། དེ་ལ་བཏང་བཏང་དང་། ཧ་ལོ་རེད། ཤེས། རེ་ཌི་མི་ནི་ཇེལ་བཏང་ཡོད་པས། དེ་ལ་དེ་ཁྱོད་ཚོ་དེ་ཛིབ་ལའིན་བྱེད་ས་རུ་འདུག་ད་དེ་ཛིབ་ལའིན་ཡོད། ཛིབ་ལའིན་བྱེད་ས། དེ་ལ་ས་འོག་སུ་ཞིག་ངོ་མ་ཡོད་མ་རེད་དེ། བེ་བི་ཁ་ལེན་པས། मेरा होना मेरा होना क्या होना, अगर ना दोनों मिले, पहला पहला प्यार है मेरा དེ། ཝུ། མ་ཤུ་ལི། མ་ཤུ་ལི་ལས་ཤོར་ལེ་དེ། མ་ཤུ་ལི་ལི་ཏུ་ཏུ་ལེ་དེ། ག་འདྲ་སྙིང་རྗེ་མོ་འདུག་ཝ། After 5 or 6 years there, 32 minutes to go. Oh my God, energy is super high. ཨ་ནི་super excited. ཨ་ནི་མ་སུ་རི་ང་ཚོ་ཨེགས་པི་ལོར་བྱས་ཡིན། དེར་ཉི་མ་གཅིག་ནང་ལ་གང་ཐུབ་ཐུབ་ཨེགས་པི་ལོར་བྱས་ཡིན། ཁྱེད་ཚོ་ལ་སྤྲོ་ཡོང་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་གཟིགས་བྱེད་དེ་སེམས་ད་ད། ཡ། बड़े होंगे बोरियत भरे, रहता नहीं जिनमें तू संग मेरे खड़े, तुझे भी ये रौनकें सभी होती तेरे होने से, तेरे बिना तन्हा कोई क्या कहे, ऐसे सभी शहरों पे मुझको तरस आता बड़ा। तेरे लिए मैं यहाँ खड़ा, मीलों का हो, सालों का हो, चाहे वो सफर की परवाह नहीं, तू ही जहाँ मैंने वहाँ होना है, पहुँच है जाना वहीं, जो पहला पहला प्यार है मेरा। जहाँ जहाँ रखूं ज़मीन को आसमान। དེ་རྗེས་ལ་ས་འོག་སུ་ཞིག་དེ་རོབ་བེ་ཡ། དེ་ནས་མར་འགྲོ་ཡི་ཟེར་ཏེ། ང་ཚོ་འདི་ལ་ཡ་དེ་འདི་ལ་ཧ་ལས་རེད། དྷ་རམ་ས་ལ་རུ་ཡ་བཟོས་དང་དེ་དེ་གཅིག་གཅིག་ག་མ་སུ་རི་ལ་བཟོས་ཤིག་དེ། ད་དེ་ཚང་མ་ས་འོག་རེད་ཤག་ད་ངོ་མ་ཡོད་མ་རེད་དེ། ད་གྲིན་ཧའུ་སི་དེ་ཨ་མ། ཉི་མ་ཡོད་མ་རེད། འདི་ཚང་མ་ཊུ་རི་སི་སི་པོཊ་ཆགས་རེད། ད་ས་འོག་ས་འོག་དེ། ཨ་ནི་ཝའོ། རོཌ་ཨེགས་པི་རི་ཡན་སི་ད། Oh my God, unbelievable, unbelievable. དཔེ་སྐྱིད་པོ་བྱུང་སོང་ཨ། ད་མ་སུ་རི་སླེབས་འགྲོ་འདུག་ར། ཞེ་སྡང་གི་སྡང་གི། ད་ཉི་མ་དེ་ཚ་བོ་འདུག་ར། ཨ་ནི་ཡ་ད་ང་ཚོ་མ་སུ་རི་སླེབས་འགྲོ་འདུག་ཀི་ལོ་མི་ཊར་90་འདུག་ར། ཨ་ནི་འདི་ནས་སྟོན་དགོས་ར། ད་ང་ད་ཧང་མ་ཨི་མོ་ཤ་ནལ་འདུག་ཆ་དེ་ཤ་ཕར་སླེབས་ན་ངུ་ཤོར་ན་ཧང་མ་སོ་ལོ། ཧང་དེ་ངུ་མ་སོང་ལ་དངོས་གནས་ལེན་ད། དངོས་གནས་ལེན་ད། ཡ་ད་ཀི་ལོ་མི་ཊར་8་འགྲོ་འདུག་ད་འགྲོ་ཡ། དངོས་གནས་འོ་ར་ས་མ་སུ་རི་སྔོན་མ་ད་ང་དེ་2013་ལ་དེ་ནས་གྷི་རེ་ཇུ་ཨེཊ་བྱས་ཡོད་ར། ཨ་ནི་ཡ། Oh my God, emotional, emotional. ས་ཆ་ཡོད་ག་ལ་འོ་ར་ད་འགྱུར་བ་དཔེ་ཤུགས་ཆེན་པོ་ཐེབས་ཤག་ས་ཆ་ཡ། ཨ་ནི་ག་རེ་ཟ། Last time ང་དེ་2000ག་ཚོད་ལ་17ནས་16ལ་ཅིག་སླེབས་དེ་ལ་ཡ། ད་ཐེངས་ང་དྲན་པ་ཡག་པོ་མི་འདུག་ར། ཨ་ནི་ག་རེ་ལབ་པ་ཁོ་ཚོ་ད་ཨེ་འདྲ་བཟོ་དེ་རེད་ཤག་ཡ། ཕྲུ་གུ་དེ་ཚོ་ག་ཅིག་འགྲོ་གི་གྲོགས་པོ་མ་རེད་ལབ་ཡ་ཅག་ས་ཆ་ཨེ་འདྲ་སྙིང་རྗེ་མོ་ལ་ཡ། དེ་བཟོ་དེ་རེད་ལབ་ཡ་ཅག་ས་ཆ་ཨེ་འདྲ་སྙིང་རྗེ་མོ་ལ་སློབ་གྲྭ་འགྲོ་ཡ་ར་ར། ཡ་ཡ། ང་ཚོ་ནི་ག་ཁོ་ཚོ་ག་དེ་བསམ་བློ་བཏང་དུས་ཁོ་ཚོ་ཨེ་འདྲ་སྙིང་རྗེ་མོ་ས་ཆ། རེད། ང་ཚོ་དངོས་གནས་ཁོ་རང་སྐུ་མདུན་ཁོང་གི་རང་བཀའ་དྲིན་དང་ཁོང་གི་བཀའ་དྲིན་དང་གཞན་པ་དང་ང་རང་ཚོ་ངོས་ནས་ག་རེ་རྐྱང་པ་བརྗོད་བཞག་ཡོད་ར། སྐུ་མདུན་དངོས་གནས་ཁོ་རང་རྒྱལ་བ་ཡིད་བཞིན་ནོར་བུ་དཔེ་བཀའ་དྲིན་ཆེན་པོ་དང་ང་ཚོ་བོད་མི་ཚང་མ་ཆེད་དུ་ཡ། Oh my goodness, emotional ཆགས་ཡོད་this year. སྐྱབས་ཆེ་ད། དེ་བས་ས་ཆ་དང་པོ་ང་ཚོ་blessing རག་སོང་། ཕུར་པ་དབང་ས་སྐྱ་གོང་མ་རིན་པོ་ཆེ་མཆོག་གི། མ་སེམས་པ་འདི་སྐྱིད་པོ་ཆགས་འདུག་ད་ད་རིང་འདི་བར་ལ་ཡང་། ཡ་ད་དུས་འདི་ཚུར་ལ་ང་ཞེ་ན་ཚ་ཚ། བེ་ཊི་རི་རྫོགས་པོ་ཡོད་ཟེར་ཏེ། Oh my God. धूप निकलती है जहाँ से, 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 कोई तुम सा नहीं, ओ कोई तुम सा नहीं। ངའི་འགྲོ་སིང་གར་འགྲོ་ཡོད་ན་ཡོད། ངའི་འགྲོ་གཞས་རྩོམ་མཁན་འགྲོ་ཡོད་ན། ཨ་ནི་ཆེ་ན་སྐྱོ་ར་བྱེད་ར། ང་ཚོ་མ་སུ་རི་སླེབས་འགྲོ་འདུག་ར་དེ་གས། ཀི་ལོ་མི་ཊར། ཡ་ད་ཀི་ལོ་མི་ཊར་3ཟུར་ར་ཨ་ནི་ངས་བཏང་ར་ཡ། དེ་དེ་དེ་ལས་ཏེ། མ་སུ་རི་ཀི་ལོ་མི་ཊར་2དང་ཏིས་ཏེ་ཨ་ཉམ། མ་སུ་རི་ཀི་ལོ་མི་ཊར་2། ད་ང་ཚོ་མ་སུ་རི་སླེབས་འགྲོ་འདུག་ཨ་ནི་བོད་པའི་ག་ཟལ་ཅན་དང་། ད་ང་ཚོ་མ་སུ་རི་སླེབས་འགྲོ་འདུག་ལའི་བྷི་རི་སླེབས་འགྲོ་འདུག་ར། ཀི་ལོ་མི་ཊར་2ཐིམ་འདུག་ཡ། ཨ་ནི། ད་ང་ཧ་མ་སི་ད་ངའི་ཨི་མོ་ཤི་ནལ་མི་འདུག་ད་འདི་ནི་མ་ཆ་ཚང་མེ་མོ་རི་རེད་ད། འདི་ནི་མ་ཚང་མ་མེ་མོ་རི་སྔོན་མ་བཟོས་དེ་རེད་ད། སྔོན་མ་ནས་བཟོས་དེ་རེད་ད། ད་ལྟ་གཞི་ནས་ཐེབས་རྩ་ཅིག་ཀམ་པི་ལིཊ་ཚར་རོགས་བྱེད་ཡོད་ཟེར་ཏེ། ཡག་པོ་བཟོས་ཏེ། འདི་ཊེག་སི་བཞག་ས་འགྲོ་ཀའུན་ཊར་འགྲོ་ཡོད་ཟེར་ཏེ་ཡ། འདི་ང་ག་རེ་ཡིན་མི་འདུག་གོ་ཚོད་མ་ཟིན་ལ་ཡ། སྔོན་མ་ནས་བཟོས་དེ་འོད་གྲང་མོ་གི་རྒྱ་ལ་ཡ། ཨུ་ཨ་ཆུ་རེད་ད་ཟེར་ཏེ་ང་རང་ངས་ག་རེ་ཀུ་ཅི་ཁྱེར་ཡོད་མ་རེད་ད། དེ་རུ་ཙམ་གྱི་གནམ་གཤིས་ཤིག་བཞག་ནས་རོ། ཅོག་བྱོས་དེ་ལ། ཊར་ནིང་པོའིན་ཊི་དེར་སྔོན་མ་ང་དེ་ལ་སྒོར་མོ་200ལྐོག་ཟ་བྱས་ལ་ནི་ཡ། 2016ནས་17ཅིག་ཡ་ང་དེ་མ་སུ་རི་སླེབས་མ། ཡ་མ་སུ་རི་འགྱུར་བ་ཧ་ཅང་གི་ཐེབས་འདུག་དངོས་གནས་འོ་ར། འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཤག་ཡ། དེ་ལ་ཟེར་དེ་ཀར་པར་ཀིང་འགྲོ་དགོས་ཟེར། ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་འགྱུར་བ་ཡག་པོ་བཏང་ཤག་ཨ་ནི་དེ་ཛིབ་ལའིན་འགྲོ་དུས་ཊུ་རིསི་ཆེད་དུ་ད། Oh my God, remember ས་དེ་ཧེ་ཝན་ཧེ་ཝན། ང་ཚོ་མེན་མ་སུ་རི་ནང་སླེབས་ར་ནི། ཀྱེ། ང་ཚོ་མ་སུ་རི་སླེབས་སོང་། Oh my goodness. Yes, baby. Oh my goodness. ཚོ་ཊི་ཀེ་ཊི་ཏོག་ག་ཚོད་སླེབས་ས་རེད། Oh my goodness. ཊེག་སི་ཊི་ཀེ་ཊི་ཏོག་ས་དེ། ཨོ་ཊེག་སི་ཊི་ཀེ་ཊི་ཏོག་ས་དེ་རེད། Oh my goodness. ད། Oh my goodness. ཨོའི་ཨོའི་ཨོའི་ཨོའི། Oh my goodness. ད་འདི་སླེབས་ཏེ་འདི་ལའི་བྲེ་རི་འདིར་བསྡད། ང་ཚོ་ལའི་བྲེ་རི་ལ་ན་ཡ། Oh my goodness. དེ་ནས་ཡར་མར་འགྲོ་ན་འདིར་བེ་བེ། དེ་ནས་མར་འགྲོ་ན་འདིར་བེ་བེ། དེ་ནས་མར་འགྲོ་ན་ང་ཚོ་དེ་ལན་ཌོར་ཆེ་ས། སློབ་གྲྭ་རྫིག་པོ་རྫིག་པོ་ལས་ཝུཌ་སི་ཊོག་དང་འདི་ཡ། ད་དེ་ནས་ང་ཚོ་སློབ་གྲྭ་འགྲོ་ས་རེད་ད། ཏི་སྐུ་དུ་སེམས་པ་སྐྱོ་དུ་ཏི་སྐྱོ་དུ། ཡ་མེད་དང་དང་ཨོའི་བཙུན་མོ་ཚེ་འདི་ལྟད་མོ་ཆེ་དུ་ཡིན་རོ། ཡ་ད་ང་ཚོ་དེ་སྟོན་རོ། བརྙན་ཐུང་ད་ག་ཙམ་མེད། དེ་རིང་གི་བརྙན་ཐུང་ད་ང་ཚོ་ཕར་འགྲོ་སྟོན།